སང་ཉིན་ད་ལོ་གསར་རེད། ལོ་གསར་ཡ་རེད། ལོ་གསར་རེད་བ། རེད་རེད། ཨ་ནི་ལོ་གསར་ལ་ཡ་ད་དེ་ལྟད་མོ་ལྟ་མཁན་དེ་འདྲ་ཡོད་རེད་བ། ཁོང་ཚོ་ལ་ལབ་ཡ་གང་ཡོད་རེད། ད་ལྟད་མོ་ལྟ་ཡ་ཟེར་འདུག་ག་ལོ་ཉུང་རེད་ཆུང་ཆུང་རེད། ད་ལྟ་སོ་ལ་ངུ་སུ་ངའི་བསམ་བློ་དེ་ཟེར་ན་ལོ་ཉུང་གི་སེམས་འགྲོ་གི་མ་རེད། སང་ཉིན་ལོ་གསར་བ་རེད། ད་ལོ་གསར་བ་ལ་ལོ་འདིའི་ནང་ནས་ད་ངས་ད་ལོའི་ལོ་ལ་ངས་དགེ་བ་ག་ཚོད་ཟིག་འགྲུབ་འོག་སྡིག་པ་ག་ཚོད་ཟིག་བསགས་འོག་བསམ་བློ་གཏོང་ན་བརྒྱ་ཆ་དེ་རྒྱག་ན། ད་སོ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 ་རང་ལུས་ལྐོག་ལ་མ་སོང་བ་ཁོ་ཚོ་བསམ་བློ་གཏོང་ཡང་ན་ཧ་ལམ་གོ་གི་ར། བསམ་བློ་གཏོང་ཡང་ད་ང་སང་ཉིན་ལོ་གསར་ནས་ལོ་གསར་གི་ཚེས་པ་1་བྱས་ནས་ངའི་ལོ་གསར་བ་འདི་ལ་ངས་དགེ་བ་འདི་སྒྲུབ་དགོས། སྡིག་པ་འདི་སྤོང་དགོས། ད་ང་ངའི་མི་དགེ་བའི་ལས་འདི་བསགས་གཏོང་ཟེར་དེ་ལ་ངས་འགྱོད་པ་སྐྱེ་དགོས། དེ་བཤགས་དགོས། ད་ངས་ཧ་ད་གི་དེ་རུ་མི་བྱེད་བསམ་ནས་བསམ་བློ་གཏོང་དགོས་བསམ་ན་ད། ཡག་ཤོས་དེ་ར། ད་མིན་ན་ཡང་ཁོ་ཚོ་སྐྱིད་པོ་གཏོང་མ་ཤེས། ཨ་རག་འཐུང་ཆང་འཐུང་ཡང་འཁྲུག་པ་རྒྱབ་རྒྱག་རེས་གཏུག་ན་ད་སྡུག་ཤོས་དེ་ར། དེ་ད་ལོ་གསར་མ་ཕྱིན་ན་ཡག་ཤོས་རེད་བསམ་བསམ་འདྲ་ཡོད་ར། དངོས་གནས་ཡིན་ད། འོ་དེ་མིན་ད་ཡིན་ན་ད་དེ་ལོ་མ་ཟད་ནས་ཡག་ག་རེད་བསམ་བསམ་འདྲ་ཡོད་རེད། འོ་ཡ་མྱིག་ལ་ལྟད་མོ་ལྟ་ཡ་རེད། ཁོ་གི་ལོངས་སྤྱོད་ད་ཡོད་འདྲ། སེམས་ལ་ཁོ་རུ་ཞི་བདེ་འདྲ་བོ་ཡོང་ཡ་དེ་ཁོ་སེམས་གི་ད་དེ་ཚོ་རུ་བསོད་ནམས་འདྲ་བོ་དེ་ར། འོ་དེ་ཡིན་ན་ཡག་པོ་ཡོད། ད་དེ་སང་ཉིན་རྩེད་མོ་རྩེ་ཡོང་དུས་ཁྲོང་མ་ཡུག་མ་དགའ་དགའ་སྤྲོ་སྤྲོ་ཡི་གོ་ཟི་ཡག་པ་གང་ཟ་མ་ཟ་མ་ཡག་པ་སུ་སྐྱིད་པོ་ཡིན་ན་ད་ཁོ་སྐྱིད་པོ་རེད། And with that, 2023 season comes to an end. བྱས་ཙང་ད་གིན་མི་རབས་རྒན་པས་གསུངས་པ་ནང་བཞིན་ང་ཚོ་ད་ལོ་ལོ་གསར་བཟང་པོ་ཅིག་བཏང་བ་དང་། ད་ནང་བཞིན་ང་ཚོ་ད་བོད་མིའི་གཏམ་རྒྱུད་ལ་ཡ་ད་ལྟ་བར་དུ་ཅིག་རྒྱབ་སྐྱོར་གནང་མཁན་ད་ནང་བཞིན་གཟིགས་མཁན་ཚང་མ་ལོ་ལ་ཡ་ཨ་ནི་2024་སྤྲོ་པོ་ཡོང་བའི་སྨོན་ལམ་དང་མཉམ་དུ་བོད་ལ་དེ་དྲན་པ་མ་བརྗེད་པའི་ཨ་ནི་རེ་བ་དང་སྔར་ལས་ལྷག་པའི་བོད་དོན་སྒང་ལ་ཡ་མུ་མཐུད་ནས་ཨ་ནི་ལས་འགུལ་སྤེལ་ཡ་དང་ད་ནང་བཞིན་སེམས་ཤུགས་བཅངས་བྱས་ཨ་ནི་གཅིག་ཕན་གཅིག་གྲོགས་དང་ད་ནང་བཞིན་མཐུན་སྒྲིལ་ཡོང་བའི་སྨོན་ལམ་བཅས་ཨ་ནི་2024་ལོ་གསར་བཟང་།